དེ་རིང་ཕྱི་ཟླ་10པའི་ཚེས་22ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཁྱིམ་ཚང་ཨང་20ཡི་སློབ་ཟུར་ཐུན་མོང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་གནང་བ་མ་ཟད། དེ་རིང་བོད་ཁྱིམ་སློབ་གྲྭར་ཞབས་ལོ་20འཁོར་བའི་དགེ་རྒན་ལས་བྱེད་དང་། རྡ་སྟེང་བོད་ཁྱིམ་ནས་ཕྱི་ལོ་2000ལོར་འཛིན་རིམ་10པ་དང་བོད་ཁྱིམ་སློབ་གྲྭ་སྤྱི་ནས་ཕྱི་ལོ་2002ལོར་འཛིན་རིམ་12ཐོན་པའི་སློབ་ཟུར་བཅས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། མཇལ་ཁ་གྲུབ་མཚམས་འདི་གའི་གསར་འགོད་པས་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་མཁན་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཁྱིམ་ཚང་ཨང་20ཡི་སློབ་ཟུར་ཚོགས་པའི་ཚོགས་གཙོ་པད་མ་ཚེ་རིང་ལགས་སུ་བཅར་འདྲི་ཞུ་སྐབས་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་སོང་། དཔེ་ཡག་པོ་བྱུང་སོང་། སྐལ་པ་བཟང་པོ་བྱུང་། ང་ཚོ་དེ་ད་དེ་མཇལ་ཁ་བཅར་དགོས་དེ་ང་ཚོ་གི་ད་བོད་ཁྱིམ་གྱི་ད་batch reunion ཅིག་འགོ་བཙུགས་རེད། དེ་ད་ང་ཚོ་ད་ལོ་ཁྱིམ་ཚང་རི་ཡུ་ནི་ཡན་ཅིག་བྱས་རེད། ཁྱིམ་ཚང་ད་ལོ་10ད་ང་ཚོ་མཉམ་དུ་གཤིབ་རྒྱུག་གི་སྤུ་རྐྱང་རེད། ཨ་ནི་ཁྱིམ་ཚང་འདུ་འཛོམས་ཅིག་བྱས། འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་ཚོ་ད་གཟེངས་རྟགས་ཅིག་ཡར་ཕུལ་ཡིན། རྣམ་པ་ཚོ་ཡང་འདི་གཟེངས་རྟགས་ཕུལ་ན་ཅིག་གོ་སྒྲིག་གནང་མཁན་རེད། འདི་ནང་ལ་མི་ག་ཚོད་ཙམ་ཅིག་ཡོད་ན་འདི་སྐོར་ལ་ངོ་སྤྲོད། གོ་སྒྲིག་གནང་མཁན་ལབ་ན་ད་ང་ཚོ་ཁྱིམ་ཚང་ཆ་ཚང་གི་ད་མཉམ་ཞུགས་ཡོད་རེད། ཕེབས་ཐུབ་མཁན་ཡོད་རེད། མ་ཕེབས་མ་ཐུབ་མཁན་ཆ་ཚང་གིས་ང་ཚོ་མཉམ་ཞུགས་གནང་ནས་ར། ཨ་ནི་ད་ལྟ་ང་ཚོ་འདིར་ཡོང་རྒྱུ་སྐུ་25ཡོད། ང་ཚོ་ད་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་ལ་ཕེབས་ཚར་ནས་ད་དང་ཤོས་དེ་སློབ་གྲྭ་བསྐྱོན་རེད། སློབ་གྲྭ་ནང་ལ་ང་ཚོ་ཆ་ཚང་ལ་སློབ་སྦྱོང་བྱེད་གོ་སྐབས་ཐོབ་རེད། ད་འདི་བཀའ་དྲིན་རྗེས་དྲན་དང་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་ང་ཚོའི་ཨ་མ་རྗེ་བཙུན་པད་མ་ལགས་གཟེངས་རྟགས་ཅིག་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཚོའི་ཁྱིམ་ཚང་པཱ་ལགས་ཨ་མ་ལགས་ད་ཕྱི་རྒྱལ་ལ་ཡོད་རེད། ཕེབས་ཐུབ་མ་སོང་། ཨ་ནི་པཱ་ལགས་ཨ་མ་ལགས་ལ་ང་ཚོས་ཀྱི་ཐུགས་སྨོན་སྐྱབས་འཇུག་ཅིག་ཞུས་ཡིན་ར། འོ་དེ་བྱས་ནས་ང་ཚོ་ཡི་ད་ཀུན་སློང་གང་ང་ཚོ་བཀའ་དྲིན་རྗེས་དྲན་རང་ཆེད་དུ་ཡིན། སྐལ་བ་བཟང་པོ་དཔེ་བྱུང་། ད་ང་རང་ག་རེ་མི་ཚེ་ནང་ལོགས་ལ་སོ་སོ་སློབ་སྦྱོང་བྱས་གོ་སྐབས་རག་ནི་ད་སྤྱི་ཚོགས་ནང་ལོགས་ལ་འདི་ལས་ཀ་བྱེད་བསྡད་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་ད་རྒྱུན་རིང་པོ་ཅིག་མཇལ་ཁ་ཐོབ་པ་དེ་བཀའ་དྲིན་ཆེན་པོ་ཞུ་ཡིན། དེ་བཞིན་དེ་རིང་མགོན་པོ་མཆོག་གི་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པ་བོད་ཁྱིམ་དུ་ཞབས་ལོ་20འཁོར་བའི་དགེ་རྒན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་དགེ་ཆེ་ཚེ་རིང་མགོན་པོ་ལགས་ཀྱིས་གསུངས་དོན་དུ། ནས་ང་རང་ད་ལྟ་སེ་ལ་ཀུའི་བོད་ཁྱིམ་གྱི་དགེ་ཆེ་ཚེ་རིང་མགོན་པོ་དུ་ཞུ་གི་ཡོད། དེ་རིང་ང་རང་ཚོ་སྐུ་ཡི་གོ་སྟོན་དང་སྟབས་བསྟུན་བྱས་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ཞུ་ཡས་དང་། ད་ལྟ་ང་རང་ཚོ་དེ་བོད་ཕྲུག་ཁྱིམ་སྡེ་གི་གླིང་གའི་སྐབས་ལ་ཡང་ང་རང་ཚོ་ཞབས་ལོ་20འཁོར་མཁན་འདུག་ཞེས་བཅར་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ། དམིགས་བསལ་གྱི་ད་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདུག་ཅེས་མཇལ་ཁ་བཅར་བྱས། ང་རང་ཚོ་དེ་ལས་བྱེད་ཞབས་ལོ་20འཁོར་མཁན་ཁྱོན་ཞལ་གྲངས་27ཡོད་རེད། ང་རང་ཚོ་ཚང་མའི་ངོས་ནས་ངས་དང་པོ་དེ་ལ་བྱང་སྡོམ་ཅིག་འདུག་ཞུས་ཡིན། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་འདི་གཅིག་ཞུས། འདིའི་གཞུག་ལ་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འདི་ཐེངས་མ་གསུམ་དུ་ཞུས། ད་ག་ནང་བཞིན་རྣམ་ཐར་འདུག་ཞེས་ཕུལ་རེད། སྐུ་ཚེ་ཡུན་རིང་སྤྱན་རས་གཟིགས་དབང་སྐུ་ཚེ་ཡུན་རིང་གནས་ཡས་ཀྱི་ཆེད་དུ། དེ་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་ཕེབས་ཞུས་པ་ཡིན་ན། ང་རང་རིང་པོ་མི་ཐོགས་པ་བོད་ནང་ལ་ཡང་ཆིབས་བསྒྱུར་གནང་ཐུབ་ཀྱི་རེད། འདུག་གསུངས་སོང་། ད་ག་ནང་བཞིན་གོང་ས་མཆོག་སྐུ་ཚེ་ཡུན་རིང་དུ་བརྟན་གྱི་ཡིན་ཟེར་བྱས་ཞལ་བཞེས་བཀའ་དྲིན་ཟབ་མོ་དུ་བསྐྱངས་གནང་སོང་། ཧ་ཅང་གི་སྐལ་བ་བཟང་པོ་བྱུང་སོང་། གཞན་ཡང་འདི་གའི་གསར་འགོད་པས་རྡ་སྟེང་བོད་ཁྱིམ་ནས་ཕྱི་ལོ་2000ལོར་འཛིན་རིམ་10པ་ཐོན་པ་དང་། བོད་ཁྱིམ་སློབ་གྲྭ་སྤྱི་ནས་ཕྱི་ལོ་2002ལོར་འཛིན་རིམ་12ཐོན་པའི་སློབ་ཟུར་ཚོགས་པའི་ཚོགས་གཙོ་ཀུན་བཟང་རྡོ་རྗེ་ལགས་སུ་བཅར་འདྲི་ཞུ་སྐབས་ཁོང་གིས། ངའི་མིང་ལ་ཀུན་བཟང་རྡོ་རྗེ་ཟེར་གྱི་ཡོད། ང་བསྡད་ས་བལ་ཡུལ་ཡིན། ང་རང་སློབ་གྲྭ་རྡ་སྟེང་བོད་ཁྱིམ་འགྲོ་རྒྱུ་རེད་ལ། ད་རིང་ད་ལོ་འདི་ང་ཚོ་རྡ་སྟེང་བོད་ཁྱིམ་འགྲོ་རྒྱུ་ལོ་རིམ་10པ་ཐོན་མཁན། 2000ལོ་ལ་ལོ་རིམ་10པ་ཐོན་མཁན་དང་2002ལོ་ལ་ལོ་རིམ་12ཐོན་རྒྱུ་གི་ཐུན་མོང་གི་ད་ང་ཚོ་ད་ལོ་འདི་ལ་འཛོམས་འཛོམས་ཅིག་བྱུང་རེད་བ། འདི་ལ་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་པ་གི་ཧ་ཅང་གི་དགའ་སྤྲོ་ཆེན་པོ་བྱུང་སོང་རེད་བ། དེ་ང་ཚོ་མི་ག་ཚོད་ཕེབས་ཡོད་ན། ད་ང་ཚོ་མི་ཕྱོགས་མཐའ་ཁག་ཚང་མ་ནས་བསྡོམས་ནས་མི་70ཡོད་ལ། མ་ཟད་གསར་འགོད་པས་དེ་རིང་༧གོང་ས་མཆོག་གི་མཇལ་ཁར་ཆེད་མངགས་བཅར་མཁན་ཁོངས་སུ་ཡོད་པ་བོད་ཁྱིམ་དགེ་རྒན་དང་ལས་བྱེད་སློབ་ཟུར་ཁག་ཅིག་ལ། བོད་པའི་གཞོན་སྐྱེས་ཚོར་ཁ་ཏ་བསླབ་བྱའམ་བརྡ་ལན་ཇི་ཡོད་སྐོར་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་གནང་སོང་། ངའི་མིང་ལ་དོན་གྲུབ་ཆོས་དབྱངས་ལབ་ཀྱི་ཡོད། ད་ལྟའི་ཆ་ལ་ང་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་སྡེ་ཚན་གྱི་ལས་ཀ་བྱེད་མཁན་ཅིག་ཡིན། དེ་རིང་འདྲ་བོ་ཅིག་ན་ང་ཞབས་ལོ་20འཁོར་ནས་གོང་ས་མཆོག་གི་མཇལ་ཁ་ཐོབ་པ་ཅིག་ཡིན། ད་རྒན་ལགས་སློབ་ཟུར་རྒན་པ་ཅིག་ཆགས་ཡོད་རེད། ད་ཡང་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ཡོད་ར། བོད་ཕྲུག་ཁོ་རང་ཚོ་ལ་ཡང་ཁ་ཏ་བསླབ་བྱ་རེད། བཀའ་སློབ་ལམ་སྟོན་ཅིག་བརྡ་ལན་འདྲ་བོ་དེ་འདྲ། ང་ལ་འདི་དྲི་བ་དེ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ལབ་ཡིན། ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་སློབ་ཟུར་མང་པོ་ཞེ་པོ་ཅིག་འཚར་ལོངས་བྱས། རྩ་འཛམ་གླིང་གང་སར་ལ་ཁྱབ་བསྡད་རེད། སྤྱིར་བཏང་གི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་དེ་དཔེ་ཤུགས་ཆེན་པོ་རེད། ང་ཚོ་ཆབ་སྲིད་ཀྱི་ལས་ཀ་གལ་དགོས་ཀྱི་མ་རེད་རོ། ང་ཚོ་བོད་ཕྲུག་ཁྱིམ་སྡེ་དེ་ད་ཅིག་གཙོ་བོ་གོང་ས་མཆོག་དང་། དེ་ནས་གོང་ས་མཆོག་གི་གཅེན་མོ་ཚེ་རིང་སྒྲོལ་མ་ལགས། ད་ནས་གཅེན་གཅུང་རྗེ་བཙུན་པད་མ་ལགས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་མདོ་ཁམས་སུ་ད་ལྟའི་ཆ་ལ་500052 ལྷག་ཨ་ནི་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་དུ་ཐོན་བྱུང་བ་རེད། ད་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་བོད་གཞུང་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། ཕྱི་རྒྱལ་ཁག་ག་བ་ཡིན་པ་འདྲ་ཅིག་ནས་འགན་འཁྱེར་བྱས་གང་ལྟར་ད་ཚོགས་པའི་ནང་ལ་བཟང་སྤྱོད་དང་ཤེས་ཡོན་ག་ཚོད་གནང་བ་འདི་གི་ཐོག་ནས་ཨ་ནི་ད་ཞབས་ཕྱི་ཞུ་དང་ཞུ་བཞིན་པ་རེད། ཨ་ནི་སློབ་ཟུར་ཚོ་ལ་ཞུ་ཡས་ཅིག་ལ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་དེ་གམ་ཙིག་གི་ཅིག་ག་ལབ་དགོས་རེད། ད་གཅེས་སྐྱོང་དང་ཤེས་ཡོན་དང་བཟང་སྤྱོད་འདི་འདྲ་ཕུལ་བ་དེ་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་བོད་པ་ཚང་མ་གཅིག་ཏུ་སྒྲིལ་བྱས་གང་ལྟར་ཅིག་རྒྱལ་བའི་བཀའ་སྒྲུབ་པའི་བྱེད་ར་དེའི་སྐབས་ལ་ང་ཚོ་ཤུགས་རྒྱག་ཡ་ད་ད་ན་བོད་ཁྱིམ་སློབ་ཟུར་ཚོ་གཅིག་ཏུ་སྒྲིལ་ཡས་ཀྱི་དུས་ཚོད་ཅིག་ལ་བབས་འདུག་བསམ་པ་འདྲ་ཅིག་དེ་འདྲས་དྲན་གྱི་འདུག་བོད་ཕྲུག་ཁྱིམ་སྡེ་དེ་མ་འོངས་པ་སྲ་བརྟན་ཡག་པོ་ཅིག་གནས་དང་མ་གནས་ལ་དེ་སློབ་ཟུར་ཚོ་ལ་རེ་བ་ཆེན་པོ་ཞེ་པོ་ཞིག་བསྐྱོན་གནང་གི་འདུག་ཨ་ནི་སློབ་ཟུར་ཚོ་ངོས་ནས་ཐུགས་རྗེ་གཟིགས། ས་གནས་ག་བ་བཞུགས་ཡོད་ནའི་ཨ་ནི་ངེས་པར་དུ་རྒྱབ་སྐྱོར་དང་ད་ག་ནང་བཞིན་སློབ་ཟུར་སྡེ་ཚན་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་ཡིག་ཚང་གི་ནང་ལོགས་སློབ་ཟུར་སྡེ་ཚན་ཅིག་ཡོད་ཡོད་པ་རེད། ཨ་ནི་ག་དུས་ཕེབས་ནའི་ཕེབས་རོགས་བྱེད་ལབ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་མིང་ལ་དོན་གྲུབ་ཡིན། ང་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་འདུག་བྱས་འཛིན་གྲྭ་11་12ཀྱི་དགེ་རྒན་བྱེད་མུས་ཡིན། ང་བོད་པའི་བཙན་བྱོལ་གྱི་སྒྲིག་འཛུགས་འདི་ནང་ལོགས་ལ་ལས་ཀ་བྱས་བྱས་ལོ་25ཞིག་འདུག་འགྲོ་བསྡད་ཡོད་ར། ང་གང་ཟག་འདི་འདྲའི་གཅིག་གིས་ད་རེས་ང་ལ་སྐད་ཆ་བཤད་ལབ་པ་ཡིན་ན། ང་རང་ཚོ་གི་བོད་ཀྱི་སྐད་ཡིག་རེད། བོད་ཀྱི་ཆོས་རེད། བོད་ཀྱི་རིག་གཞུང་རེད། འདི་ནང་ལོགས་ནས་ང་ཚོ་གི་ད་ང་རང་ཚོ་གི་སློབ་གྲྭ་རིགས་ཅིག་ཆ་ཚང་ཅིག་བཙུགས་དགོས་དོན་འདི་ང་ཚོ་གི་དམིགས་ཡུལ་འདི་ང་རང་ཚོ་གི་རིག་གཞུང་རེད། སྐད་ཡིག་རེད། འདི་ཚོ་སྲུང་སྐྱོབ་ཀྱི་ང་ཚོ་གི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ངེད་ཀྱིས་ཚིགས་བཅད་ཅིག་སྐྱོར་ཡིན། སྐད་ཡིག་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར། ཕ་སྐད་རུས་པ་ཡིན་ནས་མུར་དགོས། མ་ཡིག་ས་གོ་ཡིན་ནས་རྨོ་དགོས། དེ་འདྲ་བྱས་བྱས་ངེད་ཀྱིས་ད་ངའི་རིག་གཞུང་འདི་རྩ་ཆེན་པོ་ཡིན་པའི་གི་ང་རང་ཚོ་ད་ཅིག་མི་རབས་གཞོན་པ་ཚོ་གི་ར་འདི་ཐོག་ལ་ནི་དང་དོད་གནང་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་ཡིན། ཐུགས་རྗེ་ཆེ། ང་ཉི་མ་བསམ་བརྗོད་ཡིན། ང་བོད་ཁྱིམ་གོ་པལ་པུར་ནས་བྱས། ད་རེས་འདི་ནི་མ་འདྲ་ཞིག་འདུག་གང་ལྟར་བོད་ཁྱིམ་ནང་ལས་ཀ་བྱས་བྱས་ལོ་20། ད་སོ་སོའི་ངོས་ནས་སོ་སོའི་བསམ་པ་ལ་ད་ལྷག་བསམ་རྣམ་དག་བྱས་ཡིན་བསམ་གྱི་འདུག་ར་བ། ད་ཡིན་ནའི་ད་རེས་གོང་ས་མཆོག་མཇལ་ཁ་བྱས་བྱས་ཚོར་བ་ཡང་མ་འདྲ་ཞིག་སྐྱེས་སོང་། ད་ད་དུང་ཡང་གལ་སྲིད་མུ་མཐུད་ནས་ད་ག་རང་ལ་ལས་ཀ་དེ་ལ་ཞུགས་པ་ཡིན་ན་ཨ་ནི་ད་དུང་ཡང་མུ་མཐུད་ནས་ང་རང་ངོས་ནས་གང་ཡོང་ཡོང་བྱེད་ཀྱི་ཡིན་ཞུ། བསླབ་བྱ་ལབ་ན་ག་རེ་རྒྱག་ཡ་ལབ་ན་ད་སོ་སོ་ལོ་2ཞུ་བ་ཡིན་ན་རེད། ལོ་5ཞུ་བ་ཡིན་ན་རེད། བཞུགས་བཞུགས་རིང་གི་དེ་ལ་ལྷག་བསམ་རྣམ་དག་དང་གང་ཡོང་ཅི་ཡོང་བྱེད་རོགས་བྱེད་ཞུ། ངའི་མིང་ལ་ལྷག་པ་བུ་ཁྲིད་ལབ་ཡོད། ཨ་ནི་ད་ལྟ་དེ་ལོ་20འཁོར་བའི་ཨ་ནི་ང་ཚོ་གི་བེ་ཆི་དེ་རེད། ང་མ་སུ་རི་ལ་ལོ་8ཙམ་ལས་ཀ་བྱས་ཡིན། དེའི་རྗེས་ལ་ཨ་ནི་སེ་ལ་ཀུའི་ལ་བྱས་པ་ཡིན་ལོ་8ཙམ། ད་ལྟ་དེ་ད་གོ་པལ་པུར་ལ་ད་ལྟ་བར་དུ་བྱེད་བཞིན་པ་ཡིན། དེ་རིང་ཚོར་བ་འདི་དཔེ་སྐྱིད་པོ་བྱུང་སོང་། དམིགས་བསལ་གྱི་ད་ཨེ་འདྲ་གལ་ཞུ་ཞུ་བ་དེ་གལ་མི་འདུག་ཡིན་ནའི་གི་ད་ལས་ཀ་དེ་ལྷག་བསམ་རྣམ་དག་བྱས་གལ་ཆེན་པོ་རེད་ཤག་ལབ་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་བསམ་གྲུབ་ཟེར་གྱི་ཡོད། ད་ང་ད་ལྟ་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཡིན། གཙོ་བོ་དེ་ང་ཚོ་བོད་ཁྱིམ་སློབ་ཟུར་གྱི་ཅིག་ག་སོགས་རེད། ཚང་མའི་ནང་ནས་ད་ཅིག་སེམས་ནང་ཉར་དགོས་ཡ་འདྲ་བོ་དང་། ཨ་ནི་ཅིག་གི་ག་དུས་ནས་འབད་བརྩོན་ཞུ་དགོས་ཡ་འདྲ་བོ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱི་བཀའ་སློབ། ད་ག་ནང་བཞིན་གྱི་ང་ཚོ་བོད་ཁྱིམ་གྱི་ད་ཅིག་གི་འདི་ཡོད་རེད་བ། ག་སོགས་རེད། ལྟ་བ་སོགས་རེད་མ་སོང་ནས་རང་ལས་གཞན་གཅེས་རེད་བ་ལ་ལོང་། འོ་འདི་ཟེར་དུས་ཨ་ནི་ང་རང་ཚོ་ཚང་མ་ལོག་གི་ཨ་ནི་ཅིག་གི་རང་ལས་གཞན་གཅེས་པའི་གི་ཨ་ནི་བསམ་བློ་དེ་ཨ་ནི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་ཡ་དང་ཨ་ནི་ཁྱབ་སྤེལ་བྱེད་ཐུབ་ཡ་དེ་འདྲས་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གི་འདུག་ད་སོ་སོ་རང་ལས་གཞན་གཅེས་བྱས་ལ་ཡ་སོ་སོ་ལ་ནུས་པ་དགོས་ཀྱི་རེད་བ་ལ། ཨ་ནི་ནུས་པ་དགོས་དུས་ཨ་ནི་སོ་སོ་གི་ངོས་ནས་ནུས་པ་དེ་ཨ་ནི་ཡ་ག་དུས་ནས་ཉི་མ་ཉི་མ་ཡར་རྒྱས་ཡོང་ཡ་གི་ཨ་ནི་འབད་བརྩོན་བྱེད་དགོས་ཡ་བསམ་གི་འདུག་ངའི་མིང་ལ་པ་སངས་དབྱངས་འཛོམས་ཡིན་རོ། ང་ཆ་བཞག་ན་ཁྱིམ་ཚང་20གི་སློབ་ཕྲུག་ཟུར་པ་གི་ཨ་ནི་འཛོམས་ཡ་དུས་འཛོམས་དེ་ལ་ཡོང་བ་དང་། ཨ་ནི་མཉམ་དུ་ད་ལྟ་འཛིན་གྲྭ་10པ་ཡི་དུས་འཛོམས་དེ་ང་འཁེལ་གོ་རེད། མཉམ་དུ་ང་དུས་འཛོམས་གཉིས་མཉམ་དུ་སླེབས་བཞག་པ་ཅིག་ད་རྒན་ལགས་ཀྱིས་ད་ནམ་རྒྱུན་བརྒྱུད་རིམ་ཐོག་ནས་བསླབ་བཞག་པ་ཅིག་ཡོད་ར། འོ་འདི་ཡག་པོ་གསན་ཡ་བྱས། རྗེས་མ་སློབ་གྲྭ་ཐོན་སོང་ན་སོ་སོ་ཡང་ཕར་ལ་སློབ་གྲྭ་ལ་ཞབས་ཕྱི་ཞུ་ཡས་དེ་ཚོ་དང་དེ་ཚོ་བྱས་པ་ཡིན་ན་ཡག་པོ་ཡོད་བསམ་གྱི་འདུག་ཨ་ནི་ང་མཐའ་མ་དེ་ལ་ཚིགས་བཅད་ཅིག་གཞས་ཅིག་འདོན་ན་འགྲིག་རེད། གངས་ལྗོངས་ཡ་གངས་ལྗོངས་ངའི་སྐྱིད་པའི་རྒྱལ་ཁབ། རྒྱལ་ཁབ་ཀྱི་སྲོག་རྩ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཁོང་ཡིད་བཞིན་ནོར་བུ། གལ་སྲིད་བོད་མི་ས་ཡ་དྲུག་གི་རྡོག་རྩ་གཅིག་སྒྲིལ་ངང་ནས། ཉི་མ་སྤྲིན་པའི་འོག་ནས་ཟླ་བའི་དུས་ཤིག་ཡོང་། ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཤིག་ཡོང་།